ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དེ་རིང་ཕྱི་ཟླ་9་པའི་གི་ཚེས་པ་29་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱིས་ཐའེ་ཝན་ལ་དམིགས་བསལ་གྱི་ཉེན་བརྡ་ན་མ་སོང་ན་ཅིག་བཏང་ཡོད་པའི་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གང་བྱུང་ཅི་བྱུང་གི་ཐོག་ནས་ཐའེ་ཝན་ནང་ལོགས་ལ་ད་བཙན་འཛུལ་བྱེད་ཡག་གི་འཆར་གཞི་སྤྲང་མོ་ཅིག་འཐེན་གྱིན་པ་ཟེར་གི་རེད་པ། ད་དེ་འདྲའི་མངོན་རྟོགས་བྱུང་ནས་དེའི་ད་གསལ་སྟོན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་གོང་ཞུས་བཞིན། དེ་རིང་ཕྱི་ཟླ་9་པའི་ཚེས་པ་29་ཉིན་མོ་དེ་ལ་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་ད་གསང་བའི་ལས་ཁུངས་ཟེར་གི་རེད་པ། Military Intelligence ལབ་ཡ། འདིའི་གི་ངོས་ནས་ད་ཐའེ་ཝན་ལ་འབྱུང་འགྱུར་ཨ་ནི་ཅིག་གང་མགྱོགས་དུས་ཚོད་རིང་པོ་མ་ཡིན་པ་ནང་ལོགས་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་བཙན་འཛུལ་བྱེད་ཡ་ལ་འཆར་གཞི་སྤྲང་མོ་ཡོད་པའི་གི་ད་དེ་འདྲའི་གི་གསང་བ་ཟེར་ན་མི་འདུག་གང་ལྟར་གནས་ཚུལ་དེ་ཕྱི་གྱར་དངོས་སུ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་དེ་ཤག་ད་དེ་ག་རེ་ག་རེ་རེད་ཟེར་དུས་ཙམ་པ། ད་ཏག་ཏག་གསང་བ་ལས་ཁུངས་ནས་ཤེས་རྟོགས་བྱུང་བའི་གི་བལྟས་པ་ཡིན་ན། གསང་བ་ལས་ཁུངས་རེད། དེ་བཞིན་གི་ད་བར་སྣང་གི་ཐོག་ལ་ཁོ་རང་ཚོ་ཁོ་ག་རེ་ལབ་དགོས་རེད། འཁོར་སྐར་འདྲ་ཅིག་ལབ་དགོས་ད། སེ་ཊ་ལའིཊ་ལབ་ཡ། ད་དེ་ཚོ་གི་བརྒྱུད་ནས་བརྟག་དཔྱད་བྱས་པའི་གི་ཐོག་ལ་གཞི་བཞག་པ་ཡིན་ན། ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམིགས་བསལ་གི་གྲུ་ཚུགས་གྲུ་གཟིངས་ཕོ་གསར་ཟེར་གི་རེད་པ། ད་དེ་འདྲའི་ཆེན་པོ་མང་པོ་ཞེ་པོ་ཅིག་ཨ་ནི་ཅིག་ཐའེ་ཝན་གི་ཉེ་འགྲམ་ག་ས་མང་པོ་ཅིག་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་དེ་ཤག་ད་དེ་ལ་ཡིན་ན་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་འདི་ལབ་གི་འདུག་དམངས་ཀྱི་ད་མི་མང་དེ་ཚོ་ཕར་ཚུར་འགྲོ་དེ་གྲུ་གཟིངས་ཕོ་གསར་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག Civilian Based Ferry ལབ་ནས་དེ་ཅིག་བཤད་གི་འདུག་གཞན་པ་ཁ་ཤས་ཀྱིས་ལབ་པ་ཡིན་ན་ད་དེ་དང་མཉམ་དུ་ལ་ཨ་ནི་ཅིག་དམག་གི་དམག་གྲུ་ཆེན་པོ་དེ་འདྲ་ཡོད་རེད་པ། ཕི་ལིཊ་ལབ་ནས་ད་དེ་འདྲ་མང་པོ་ཅིག་ཡོད་པ་དང་། དེ་ཡང་གཙོ་བོ་དེ་ཨ་ནི་ཚོང་འབྲེལ་གྱི་དམག་གྲུ་ཆེན་པོ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་གི་ཨ་ནི་གྲུ་ཚུགས་ད་གྲུ་གཟིངས་ཕོ་གསར་ཟེར་གི་རེད་པ། དེ་ཚོ་ཡིན་ན་ཨ་ནི་ཅིག་གཙོ་བོ་དེ་ད་དམག་དོན་དང་འབྲེལ་བའི་གི་ད་ང་ཚོ་གི་ཅིག་ཅ་ཁྲོ་འཁོར་ལོ་ལབ་གི་དང་ཊེང་ཀི་ལབ་ཡ། ད་དེ་འདྲ་དང་དེ་བཞིན་གི་དམག་མི་དེ་ཚོ་ད་ཅིག་འགྲེམས་འཇོག་བྱེད་ས་གི་ལྟེ་བ་ཅིག་ལ་བཟོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ལས་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ཀྱི་བཤད་སྲོལ་གཞན་པ་ཅིག་དེ་ག་རེ་འདུག་ཟེར་དུས་ཙམ་པ། དེ་ཙམ་མ་ཟད་པའི་གི་ད་གྲུ་གཟིངས་ཕོ་གསར་ཆུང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 ་ཁ་སུབ་ཁ་སུབ་དེ་ནང་པོ་ཕར་ད་འགྲོ་ས་གི་དེ་འདྲ་གི་གྲུ་གཟིངས་ཆུང་བ་ཕོ་གསར་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་དུས་ཚོད་ཆུང་བ་དུས་ཚོད་ཐུང་བ་ནང་ལོགས་ད་གྲུ་གཟིངས་ད་དེ་ནང་བཀག་ནས་གཞན་པ་ཕར་འགྲོ་རྒྱུ་དང་ད་དེ་འདྲ་གི་གནས་ཡོད་ས་རེད། ད་དེ་འདྲ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་གི་འདུག་པ། ཌོག་སི། འོ་ད་དེ་འདྲའི་གི་མང་པོ་ཅིག་མཉམ་དུ་ལས་གསར་པ་རྒྱག་གི་ཡོད་པ་ཟེར་གི་རེད་པ། དེ་འདྲའི་གི་གནས་ཚུལ་དང་ཉེ་བའི་ཆར་རང་ལ་དེ་འདྲའི་གསུམ་ཙམ་ཅིག་བརྒྱབ་ཡོད་པ་དང་། གསུམ་རེ་རེ་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་རྒྱ་ཁྱོན་གི་ཐོག་ནས་བཤད་པ་ཡིན་ན་མི་ཊར་ལབ་ཡ་འདི་འདྲ་གི་ཐོག་ནས་བཤད་ཡོང་དུས་མི་ཊར་110་ནས་ཨ་ནི་185་ཙམ་བར་གི་ཆེན་པོ་ད་ཆེ་ཆུང་དེ་ཙམ་ཡོད་ཚུལ་གི་བཤད་ཡོང་དུས། དེ་ཡིན་ཙམ་པ་དེ་འདྲའི་གི་ལྟ་འོང་དུས་ཙམ་པ་ག་ལ་གང་འཚམ་གི་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་ས་ཆ་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲའི་མང་པོ་ཅིག་བརྒྱབ་པ་དང་ཉེ་བའི་ཆར་ལ་དེ་འདྲ་གི་གསུམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་སྔ་ཕྱི་བར་གསུམ་དུ་ད་ཐའེ་ཝན་གི་དམིགས་བསལ་གི་མཚོ་རེད། ལྷོ་རྒྱ་ནག་རྒྱ་མཚོ་ཟེར་ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་དམག་སྦྱོང་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དམག་སྦྱོང་དེ་འདྲ་བྱས་པའི་གི་སྐབས་དེ་ལ་ཨ་ནི་ཁོ་རང་ཚོ་གི་ད་གྲུ་གཟིངས་ཕོ་གསར་ཆེ་བ་དང་ཨ་ནི་ཆུང་བ་དེ་ཚོ་རེད་དེ་མང་པོ་ཅིག་རྒྱ་སྐྱེད་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་མཚོ་དང་དེ་འདྲ་གི་ཐོག་ནས་ཕར་ཁོ་རང་ཚོ་གི་དབང་ཆ་དེ་རྒྱ་སྐྱེད་གཏོང་རྒྱུ། ཨ་ནི་ག་ལེ་ག་ལེ་ཐའེ་ཝན་དེ་ལ་ད་བཙན་འཛུལ་བྱེད་ཡ་ཕར་འཆར་གཞི་འདྲ་མ་སོང་ན་ཚང་མ་བརྟེན་ནས་ད་དང་པོ་ལས་ཀ་ཅི་འདྲ་བྱས་ན་འཆར་གཞི་དགོས་ར། འཆར་གཞི་མེད་པ་ཡིན་ན་ལས་ཀ་ཅིག་བྱས་པ་ཡིན་ན་ཁོ་ལས་ཀ་དེ་ད་ལམ་འགྲོ་རྒྱུག་མི་ལ་སུན་སྣང་ཡོད་ན། ད་ཅིག་མཚམས་མཚམས་ཡག་པོ་འདྲ་ཅིག་ཡོང་སྲིད་རེད་མ་གཏོགས་པའི་གི་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་འཆར་གཞི་མེད་པའི་གི་ལས་ཀ་ཅིག་ལས་པ་ཡིན་ན་དུས་ནམ་ཡང་ལམ་ལྷོང་མི་ཡོང་བ་གི་གནད་དོན་ཅིག་རེད་འདུག་དེ་འཆར་གཞི་ཟེར་ཡ་དེ་དེ་འདྲ་གི་གནད་འགག་རེད་འདུག་ལེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་འཆར་གཞི་མང་པོ་ཅིག་དེ་ནི་མཐའ་མ་དེ་ལ་དུས་གཅིག་ཏུ་ཨ་ནི་ཐའེ་ཝན་ལ་བཙན་འཛུལ་བྱེད་ཡ་གི་ད་རྡོག་རྡོག་བྱས་པ་ཡིན་ན་བཙན་འཛུལ་ཡོངས་སུ་བྱེད་ཡ་ཟེར་ཡ་ཡོད་རེད་བ། Full operation ལབ་ཡ་ད་གང་ལྟར་ full invasion ལབ་ཡ་ད་དེ་ཆ་ཚང་གི་བཙན་འཛུལ་བྱེད་ཡ་ལ་ཨ་ནི་ཅིག་འཆར་གཞི་སྤྲང་མོ་ཅིག་ཡོད་བསྡད་པ་དེ། ད་ལྟ་ཁོ་རང་ཚོ་གི་ཨ་ནི་ཅིག་གྲུ་གཟིངས་ཀྱི་ཕོ་གསར་གི་འདི་ཚོ་ལ་གཏོང་རྒྱུ་དང་འདི་ཚོ་གི་བྱེད་ལས་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་མངོན་འགྱུར་ཆེན་པོ་ཅིག་བྱུང་ཡོད་ཚུལ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ངོས་ནས་ཐའེ་ཝན་ལ་དེ་འདྲ་གི་བརྡ་ལན་སྤྲད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་སྲིད་དོན་མི་སྣ་དང་དཔྱད་བརྗོད་བྱེད་མཁན་མང་པོ་ཅིག་གིས་སྐད་ཆ་ཅི་ལབ་འདུག་ཟེར་དུས་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་ཕོ་གསར་ཆེ་ཆུང་དེ་ཚོ་སོགས་བདེ་འཇགས་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་ཚོ་ཚང་མ་དེ་ད་དམག་གི་མཐོ་རྒྱུགས་ཟེར་ཡ་གྱུར་བ། ད་ང་ཚོ་ཅི་ཟེར་གི་རེད་གོ་ཅིག་དབྱིན་ཇིའི་ནང་ལབ་པ་ཡིན་ན་ལོ་ཇི་སི་ཊིག་ལབ་ཡིན་ན་ད་དམག་གི་ཕར་དམག་འཐབ་བྱེད་ཡ་གི་ཇུས་ཅིག་ ཐབས་ལམ་ད་གང་ལྟར་དེ་འདྲ་ཅིག་ད་ལྟ་ཁོ་རང་ཚོ་གི་བཙུགས་ཡ་འཇོག་འདི་ཚོ་ཚང་མ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་ཡང་ཡིན་ན་གཅིག་གཉིས་མ་ཡིན་པ་ཧ་ཅང་གི་མང་པོ་གྲངས་མང་པོ་ཡོད་མཁན་གྱི་དེ་འདྲ་གི་དམག་གི་འཐབ་ཇུས་རང་བཞིན་ལྡན་པ་ཅིག་ཁོ་རང་ཚོ་གི་བཟོ་བསྡད་པ་ཅིག་ཆགས་བསྡད་དུས་འདི་གི་ག་རེ་ང་ཚོ་ཤེས་ཐུབ་ཀྱི་རེད་ཟེར་དུས་ཙམ་པ་ཐེ་ཝན་ནང་ལོགས་ལ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཨ་ནི་ཅིག་བཙན་འཛུལ་བྱེད་ཡ་ལ་གྲ་སྒྲིག་ཨང་གསར་ཡོད་བསྡད་པ་དེ་བཤད་མི་དགོས་ཀྱི་བ་ཡིན་ཚུལ་དེ་འདྲ་གི་སྐད་ཆ་བཤད་མཁན་དེ་འདྲ་ཡོད་བསྡད་པའི་གི་ཆགས་བསྡད་འདུག་དེ་དང་མཉམ་དུ་ད་ལྟ་བཤད་སྲོལ་ཅིག་བྱས་པ་ཡིན་ན་ད་ལྟ་གྲུ་གཟིངས་འབོར་ཚོགས་ཆེ་བ་དེ་འདྲ་ཡིན་ན་ཕལ་ཆེར་70་མ་ཟིན་ཟིན་དེ་འདྲ་ཅིག་ཡོད་པ་བཤད་གི་འདུག་ད་2026་མ་རྫོགས་པའི་སྔོན་ལ་ཨ་ནི་གྲུ་གཟིངས་འབོར་ཚོགས་འདི་འདྲ་ཡིན་ན་ད་70་ལས་མང་ཙམ་གི་དེ་འདྲ་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཐེ་ཝན་གི་ཉེ་འཁོར་དང་ཁོ་རང་ཚོ་གི་ཕར་མཚོ་ཟུར་མཚོ་འོག་ཟེར་གི་རེད་བ། དེ་ཚོ་ལ་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཉེ་བའི་ཆར་རང་ལ་བྱུང་བའི་གི་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་མངོན་རྟོགས་བྱུང་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ནམ་རྒྱུན་ཁོ་རང་ཚོ་དམག་སྦྱོང་བྱེད་ཀྱི་ཡོད། ཐེ་ཝན་གྱི་ཅིག་མཚོ་འགྲམ་དང་ཐེ་ཝན་གྱི་བདག་དབང་གི་མཚོ་ཁུལ་དུ་འགྲོ་རྒྱུ་དང་དེ་འདྲ་མང་པོ་ཅིག་བཤད་དེ་མ་ཟད་པའི་གི་ཐེ་ཝན་གྱི་བར་སྣང་བདག་དབང་ཐོག་གནམ་གྲུ་འཕུར་ཡ་འདྲ་དང་མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་དེ་ཙམ་གྱིས་རྟགས་གསལ་རྟགས་གསལ་ཙམ་མ་ཟད་པའི་གི་ད་ཕར་གཏན་འཇགས་བཟོ་སྟངས་འདྲ་གི་ཨ་ནི་གྲུ་གཟིངས་འབོར་ཚོགས་དེ་ཚོ་བཟོ་ཡ་གི་ཐོག་ནས་བཤད་པ་ཡིན་ན་ད་རྦད་དེ་ཁོ་རང་འཆར་གཞི་ཧ་ཅང་གི་ཆེན་པོ་ཨ་ནི་ཅིག་དུས་ཚོད་ཐུང་ཐུང་ནང་ལ་བཙན་འཛུལ་བྱེད་སྲིད་པ་ལ་ཨ་མི་རི་ཀ་གི་ད་རེས་ཐེ་ཝན་ལ་བརྡ་ལན་དེ་འདྲ་ཅིག་སྤྲད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ཐེ་ཝན་ཡིན་ན་ད་སྔོན་མ་ནས་ཁོ་རང་ཚོ་གི་མི་མང་དེ་ཚོ་ལ་ཡིན་ན་ཅིག་དམག་དངོས་སུ་བྱུང་སྐབས་སུ་ལས་ག་འདྲ་བྱེད་དགོས་མེད་ཟེར་རྒྱུ་དེབ་དེ་འདྲ་ཆུང་ཆུང་ཞིག་བཟོ་རྒྱུ་དང་མི་མང་ཚོ་ལ་སྦྱོང་བརྡར་སྤྲད་རྒྱུ་དམག་མི་སྦྱོང་བརྡར་ཆེན་པོ་ཞེ་པོ་ཅིག་སྤྲད་བསྡད་པ་ཡིན་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་གནས་ཚུལ་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་གི་ཐོག་ནས་ལྷག་པར་དུ་ད་རེས་ཨ་མི་རི་ཀ་གི་གསང་བའི་གི་ད་ཅིག་སྐད་ཆ་འདི་བཤད་རྒྱུ་གི་ཐོག་ནས་ཡིན་ན་སྔར་ལས་ད་ཛ་དྲག་ཆེ་ཆེ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚུལ་ན་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ཉག་ཏག་གནས་ཚུལ་གསར་པ་ཤེས་རྒྱུ་གི་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།